དེ་རིང་དུས་འཁོར་དབང་ཆེན་ཐེངས་34པའི་ཆོས་འབྲེལ་ཉིན་བཞི་པའི་ཐོག་ལ་ཡ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་མང་ཚོགས་10000བརྒལ་བ་ལ་ཡ། སྔོན་འགྲོའི་ཆོས་འབྲེལ་དབུ་འཛུགས་བཀའ་དྲིན་བསྐྱངས་ཡོད་པ་རེད། འཆད་པར་བྱ་བའི་སྔོན་འགྲོའི་གསུང་ཆོས་ཀྱི་གཞུང་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ཆེན་མོ་དང་། དེ་བཞིན་གྱི་སློབ་དཔོན་ཀ་མ་ལ་ཤཱི་ལ་ཡིས་མཛད་པའི་སྒོམ་རིམ་བར་པ་བཅས་ཡིན་པ་རེད། धम्मं शरणं गच्छामि। ཉིན་གུང་ཆུ་ཚོད་12ཐོག་མགོན་པོ་གང་ཉིད་མཆོག་གིས་ཐོག་མར་ནང་ཆོས་དེ་ཆོས་ལུགས་གཞན་དང་མི་འདྲ་བའི་རིག་པ་གཙོ་བོར་གནང་གི་ཡོད་པ་ལྟར། དེ་རིང་སང་ཉིན་དུས་རབས་21པ་འདིའི་ཐོག་ལ་ཡ་སྤྱིར་ཤེས་ཡོན་དེ་ཞིབ་འཇུག་གི་ལམ་གྱི་ཐོག་ནས་འགྲོ་གི་ཡོད་སྟབས། ནང་ཆོས་ཐོག་ལ་ཡ་ཞིབ་འཇུག་གནང་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་པའི་ནང་ཆོས་ངོ་སྤྲོད་བཀའ་དྲིན་བསྩལ་ཡོད་པ་རེད། ལྷག་པར་དུ་ཡ་ཨ་ནི་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ཁྱེད་རང་ཚོ་མང་ཆེ་གོ་ཡག་རེད། ད་ང་ཚོ་དུས་རབས་21པའི་ཨ་ནི་སངས་རྒྱས་པའི་ཆོས་པ་ཆགས་པ་རེད། འདི་བཤད་ཡག་རྒྱུ་མཚན་འདི། སྔར་ང་རང་ཚོ་ད་སྐལ་བཟང་ལུགས་བཟང་ཟེར་བ་རེད། ཅིག་ད་དཔེ་དེ་ཅིག་རྒྱལ་བའི་བསྟན་པ་ཅིག་མདོ་སྔགས་ཟུང་འབྲེལ་གྱི་པའི་ཆོས་ཚུལ་པའི་དཀར་འཇམ་ཡུག་གཅིག་ལ་ཁྱབ་ནས་ཡོད་དུས་ཙ་ནས་ཨ་ནི་མོས་པ་དང་དག་སྣང་བྱས་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག། ད་འདི་ཕར་ཅིག་ཞིབ་ཚགས་པོའི་ཐོག་ལ་ཞིབ་འཇུག་བྱས་དཔྱད་པ་བྱས་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྤྱིར་གྱི་མིའི་ཤེས་ཡོན་ཞིག་ད་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་ནས་འགྲོ་ཡ་ཅིག་ད་དུས་ཚོད་ལ་སླེབས་བསྡད་དུས་ཙང་ནས་ད་སངས་རྒྱས་པའི་ཆོས་འདི་ཁོ་རང་ཞིབ་འཇུག་བྱས་ནས། དེ་ཞིབ་འཇུག་བྱེད་ཡག་གི་ཆོག་མཆན་དེ་མ་སོང་ནས་བཅོམ་ལྡན་འདས་ཁོ་རང་གིས་གནང་བ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཅེས་གསུངས་འདུག། ད་དུང་དེ་རིང་ཉིན་གུང་གི་སྔོན་འགྲོའི་ཆོས་འབྲེལ་འདིའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་མཛད་ཁུར་རྣམ་གསུམ་སྐོར་ལ་ཡ་བཀའ་གནང་སོང་། ཐོག་མ་དེ་ལ་ཡ་གང་ཉིད་མཆོག་ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས་འཛམ་གླིང་ཆོས་ལུགས་མཐུན་སྒྲིལ་དང་། ཆོས་ལུགས་ནང་ཕན་ཚུན་བར་ལ་ཡ་ཐུགས་མཐུན་མཐུན་བཟང་ཡོང་ཡ་ལ་ཡ་འབད་བརྩོན་གནང་གི་ཡོད་པ་དང་། སྐུ་ཉིད་མཆོག་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་ཁོར་ཡུག་རེད། དེ་བཞིན་གྱི་ནང་པའི་ལྟ་གྲུབ་རེད། བོད་སྐད་ཡིག་འདི་མི་ཉམས་རྒྱུན་འཛིན་དང་ལྷག་པར་དུ་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་ཡ་ཨ་ནི་འབད་བརྩོན་གནང་གི་ཡོད་པ་དང་། མཐའ་མ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འཛམ་གླིང་འདིའི་ནང་ལ་ཡ་མི་དུང་ཕྱུར་70ཡོད་པ་ཚང་མ་ནང་ཕན་ཚུན་ལ་ཡ་མི་གཞན་ཕན་ཚུན་བར་ལ་ཡ་མི་དང་མི་ཡིན་པའི་གི་ཨ་ནི་འདུ་ཤེས་གོང་འཕེལ་གནང་གི་ཡོད་པ་བཀའ་གནང་སོང་། ཡང་སྒོས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་འདི་ཨ་ནི་བདེ་སྐྱིད་ཀྱི་རྩ་བ་ཡིན་པ་བཀའ་གནང་ནས་བྱམས་བརྩེ་གོང་འཕེལ་བཏང་ཡ་དེ་གལ་ཆེན་པོ་ཡིན་པ་ལམ་སྟོན་འདི་ལྟར་གནང་སོང་། དེ་གཤམ་ལ་ཡ་གསན་རོགས་གནང་ཞུ་གི་ཡིན། འཛམ་བུ་གླིང་འདི་སྒང་ལ་ད་ཆོས་དད་ཡོད་ནའི་རེད་མེད་ནའི་རེད། ང་ཚོ་ཚང་མ་ལོག་ད་བདེ་སྐྱིད་འདོད་པ་ཤ་སྟག་རེད། སྡུག་བསྔལ་མི་འདོད་པ་ཤ་སྟག་རེད། ད་སྡུག་བསྔལ་ཡོང་ཡག་གི་རྩ་བ་དེ་སེམས་མ་དུལ་བའི་ཐོག་ནས་ཡོང་གི་ཡོད་ད་བ། ད་སེམས་འདུལ་ཡག་གི་ད་ཁ་སོགས་ལ་ཐབས་ཤེས་རུ་ཡག་ཤོས་དེ་བྱམས་བརྩེ་བསམ་བློ་བཏང་དེ་རེད་ཤག། བྱམས་བརྩེ་འདི་ད་གིན་ལབ་ཡག་གི་འདོད་ཆགས་དང་མ་འདྲེས་པའི་བྱམས་བརྩེ་ད་འདི་ང་ཚོ་ཆོས་དད་ཡོད་ནའི་རེད་ཆོས་དད་མེད་ནའི་རེད། ང་ཚོ་ཚང་མ་ལོག་ལ་ཡ་དགོས་ཡག་ཅིག་རེད་ཤག། ད་ལྟ་ངའི་ངོས་ནས་རིམ་པ་དང་པོ་དེ་ང་མི་གཅིག་རེད། མི་གཅིག་ཡིན་པའི་ངོས་ནས་ཅིག་མི་སུ་ཐུག་ཡིན་ནའི་ཅིག་དངོས་གནས་ད་མི་གཅིག་པ་ཡིན་བསམ་པའི་འདུ་ཤེས་ཁོ་རང་སྐྱེ་བསྡད་ཀྱི་ཡོད། དཔོན་པོ་རུ་ཐུག་ཡིན་ནའི་མི་གཅིག་པའི་འདུ་ཤེས་ཁོ་རང་ཅིག་འགྲོ་བསྡད་ཀྱི་ཡོད། ཅིག་དཔོན་པོ་ཆེན་པོ་རུ་ཐུག་བྱས་མི་གཅིག་པའི་འདུ་ཤེས་འཁྱེར་བྱས་འདུག་བསྡད་དུས་ཕ་རོལ་པོས་ཅིག་ང་ག་རུ་ཞིག་མདོག་མདོག་ཞིག་བསྡད་པ་ཡིན་ན་ཨེ་ནི་ང་ཉོབ་གི། ཨེ་ནི་ད་དུས་ཚོད་འདི་མགྱོགས་འགྲོ་རོགས་བྱས་ན་བསམ་དྲན་བསྡད་ཀྱི་ཡོད། ཨེ་ཞུ་དེ་ང་བྲེལ་བ་ཡོད་ང་བྲེལ་བ་ཡོད་ཟེར་འགྲོ་བསྡད་པ་རེད། དགོས་དེ་ཅིག་མི་དང་མིའི་ཚོར་བ་ཡོད་བསྡད་པ་ཅིག་དང་མི་དང་མིའི་བརྩེ་བ་ཡོད་བསྡད་པ་ཞིག་ཡིན་པ་ཡིན་ན་ཨོ་ད་དེ་མཉམ་དུ་བསྡད་སྐད་ཆ་བྱས་ལ་ཡ་ཨེ་ནི་དངོས་གནས་ཅིག་ཁོ་དོན་གོ་ཆོད་རེད་བསམ་གོ་གི་འདུག་བ། བྱས་ཙང་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་དེ་དཔེ་གལ་ཆེན་པོ་རེད་ཤག། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ང་དཔེ་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན། ང་བོད་པ་ཡིན། ང་ཨེ་ནི་རྒྱལ་བ་རིན་པོ་ཆེ་ཡིན་ཟེར་ལབ་པ་ཡིན་ན། ལྷག་པར་དུ་ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་ནས་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་བརྩིས་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་རྒྱལ་བ་རིན་པོ་ཆེ་གཅིག་མ་གཏོགས་ཡོད་མ་རེད་བ། ཨེ་ནི་བསམ་བློའི་ནང་ལ་གྲོགས་མི་གཅིག་པུ་ཆགས་འདུག་བ། ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཡོད་པའི་ནང་གི་གཅིག་ཡིན་བསམ་དྲན་དུས། འོ་ད་གཡས་ལ་བསྡད་ནའི་གྲོགས་པོ་མང་པོ་འདུག། གཡོན་ལ་བསྡད་ནའི་གྲོགས་པོ་མང་པོ་འདུག། མདུན་ལ་བསྡད་ནའི་གྲོགས་པོ་མང་པོ་འདུག། རྒྱབ་ལ་བསྡད་ནའི་གྲོགས་པོ་མང་པོ་འདུག། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ཞེ་པོ་ཅིག་གལ་ཆེན་པོ་བརྩིས་པ་ཡིན་ན། གཡས་ལ་བསྡད་ནའི་རྒྱལ་བ་རིན་པོ་ཆེ་ཡོད་མ་རེད། གཡོན་ལ་བསྡད་ནའི་ཡོད་མ་རེད། ད་ང་རང་གཅིག་པོ་རེད། འདི་འདུག་གྲོགས་མི་གཅིག་པུ་ཞིག་བསྡད་རྒྱུ་རེད། འདི་གྱོང་རེད་འདུག་དེ་ལས་ང་མི་གཅིག་པ་ཡིན་བསམ་པའི་འདུག་བསམ་སྟངས་རེད། གང་ལྟར་མི་ལ་ཕན་གྱི་ཡོད་ན་མེད་ན་མི་ཤེས་ཏེ་ང་རང་ཞེ་དྲག་སྐྱིད་པ། ཁྱད་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་དུས་འཁོར་དབང་ཆེན་དུ་བཅར་བའི་ཆོས་ཞུ་བ་རྣམས་ལ་ཡང་དོན་ཚན་གསུམ་ཅན་གྱི་དགེ་སྐུལ་ཞིག་ཡང་གནང་ཡོད་པ་རེད། ད་དེ་རིང་འདིར་འདུས་བསྡད་པའི་ཁྱེད་རང་ཚོ་ད་ཡུལ་ལུང་འདྲ་མི་འདྲ་ནས་ཡོང་བསྡད་པའི་ད་ག་ད་མིའི་སྤུན་སོགས་རེད་པ། ད་མིའི་གྲོགས་པོ་ད་ཁྲི་ཁ་ཁྲི་དགུ་རུ་ཞིག་འཛོམས་བསྡད་ཡོད་རེད། ན་ཁྱེད་རང་ཚང་མ་ལ་ཨ་ནི། རྒྱལ་བ་རིན་པོ་ཆེ། ཨ་ནི་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་གལ་ཆེན་པོ་རེད། ཨ་ནི་མི་དང་མིའི་བརྩེ་བ་དེ་གལ་ཆེན་པོ་རེད། ཨ་ནི་རྟག་ཏུ་འཛུམ་ཤིག་ཤིག་ཅེས་སྤྱོད་འཇུག་ནང་ལ་ཡོད་རེད། རྟག་ཏུ་འཛུམ་པའི་བཞིན་དུ་གྱིས། དེ་ཡག་པོ་འདུག་བ། ད་དེ་འདྲ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་འདྲས་ཟེར་གྱི་འདུག་བསམ་པ་ཞིག་ཁྱེད་རང་ཚོ་དྲན་པ་བྱས་བྱས་ཤེས་སོང་ཨ། ནམ་རྒྱུན་པའི་གདོང་ནག་པོ་བསྟན་བསྡད་མཁན་ཚོ་གྲས་ད་འདིར་དེ་བཀའ་ཆོས་ཞུས་ཚར་རེད་རྗེས་ལ་ད་གཞུག་གུ་ཕར་སོ་སོའི་ལུང་པ་དང་སོ་སོའི་ནང་སླེབས་སོང་ན་ཨ་ནི་འཛུམ་ཤིག་ཤིག་བྱས་སྡོད་ཨ། ཤེས་སོང་ཨ། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ནས་ཁ་སང་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བའི་ཐོག་ལ་ཡ། ད་རེས་ཆོས་ཞུ་བའི་ཞལ་གྲངས་འདི་འབུམ་གཉིས་ལ་ཡ་ཚོད་དཔག་གནང་གི་འདུག་རྣམ་པ་ཚོ་ངའི་རྒྱབ་ངོས་ལ་ཡ་གཟིགས་བཞིན་པ་ནང་བཞིན། ད་ལྟ་ཆོས་རའི་གཡས་ངོས་འདི། གླིང་སྒང་ལ་ཡ་ཕྱི་རྒྱལ་ནས་ཕེབས་པའི་ཆོས་ཞུ་བ་ཁོ་རང་ཚོ་བཞུགས་ས་ཆགས་བསྡད་ཀྱི་འདུག་དེ་ནས་ནི་ད་ལྟ་ང་རང་ལངས་བསྡད་ས་དང་དེ་བཞིན་གྱི་དེའི་གཡས་གཡོན་སྒང་ག་ལོ། དེ་ནི་གདན་ས་ཁག་ནས་ཕེབས་པའི་དགེ་བཤེས་རྣམ་པ་ཚོ་བཞུགས་ས་ཆགས་བསྡད་ཀྱི་འདུག་དེ་ནས་ནི་ཕར་ནང་ཕྱོགས་འདི་གའི་ཆ་ཚང་ལོགས་ལ་ཡ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་རེད། དེ་བཞིན་གྱི་འབྲས་ལྗོངས་དང་འབྲུག་ལ་སོགས་པ་ནས་ཕེབས་པའི་གི་ཨ་ནི་ཆོས་ཞུ་བ་ཁོ་རང་ཚོ་བཞུགས་ས་ཆགས་བསྡད་ཀྱི་འདུག་ངས་དེ་རིང་ཡང་བསྐྱར་ཅིག་ཞུ་དགོས་པ་ཅིག་ལ་ཡ། ད་ལྟ་ཧི་མ་ལ་ཡའི་རྒྱུད། ཧི་མ་ལ་ཡ་རེད། འབྲས་ལྗོངས་རེད། འབྲུག་ནས་ཕེབས་པའི་ཆོས་ཞུ་བའི་ཁོ་རང་ཚོ་བཞུགས་ས་འདི་ཁ་སང་ནས་ཁོ་ད་བཞུགས་ས་རྦད་ཁེངས་བྱས། ད་ཁ་སང་ནས་ཁོ་རང་ཚོ་ཡ་གསུང་ཆོས་ར་བ་ནང་ལ་ཡ་ཕེབས་ཡ་གི་ཨ་ནི་ས་ཆ་མེད་པ་སོང་ཙང་ཁོ་རང་ཚོ་སྤ་སེ་བཟོ་ཡ་དེ་མཚམས་བཞག་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ཕ་ནང་ཕྱོགས་ལ་ཡ་གཟིགས་པ་ཡིན་ན་ད་མ་གི་གཤམ་འོག་ཆ་ཚང་ལོགས་ལ་ཡ་མི་མང་བཞུགས་ས་ཆགས་བསྡད་ཀྱི་འདུག་དེ་ནས་ནི་ད་ལྟ་ངའི་ལས་རོགས་པར་པ་བསྟན་འཛིན་འཕྲིན་ལས་ལགས་ནས་བསྟན་གནང་པ་ནང་བཞིན་གྱི་ད་ལྟ་འདི་ངོས་ཆ་ཚང་ལོགས་ལ་ཡ་ད་ལྟ་སྦྱིན་བདག་རྣམ་པ་ཚོ་དང་དེ་བཞིན་གྱི་ད་ལས་བྱེད་རེད། དེ་བཞིན་གྱི་ད་ལྟ་དགེ་སྦྱོང་ཨ་ནི་དགུང་ལོ་བགྲེས་པ་ཁོ་རང་ཚོ་བཞུགས་ས་དེ་འདྲ་ཆགས་བསྡད་ཀྱི་འདུག་ངའི་ལས་རོགས་བསྟན་འཛིན་བདེ་སྐྱིད་ལགས་ད་ལྟ་གསུང་ཆོས་ར་བའི་ཕྱི་ངོས་ལ་ཡོད། རྣམ་པ་ཚོ། ང་ད་ལྟ་དེ་ཡོད་ས་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ཆོས་ཞུ་བའི་གི་བཞུགས་གནས་ཨ་ནི་འཕར་མ་གཉིས་གོ་སྒྲིག་གནང་སའི་ས་ཆ་དེ་ལ་ཡོད། ཨ་ནི་དེ་གཟིགས་གནང་གི་རེད། ད་བཞུགས་གནས་འཕར་མ་གཉིས་ཀ་འདུག་མི་གིས་གང་བསྡད་ཤག་ད་ག་ནང་བཞིན་ལམ་ཁ་ཡིན་པ་ཡིན་ནའི་ལམ་ཁ་གང་ས་འདུག་མི་མང་གིས་གང་བསྡད་ཤག ये हमारे रिर्की के लिए बोला ना, ये गेट खोलता ही नहीं, हमारे रिर्की वाला पूरा इधर ही बैठा है अभी तक। सारे अभी 2 घंटे से हम खड़े हैं, कोई ये नहीं खोल रहा है इधर से ना। ये लोग बोलता है यहाँ से अभी बंद है, कोई नहीं जाएंगे। अभी इस टाइम तो खोल देना चाहिए था, नहीं खोलना चाहिए। अब ये पूरा सारे ये हिमालय वाला पूरा ये है, गेट नंबर 3 और 4 वाला। अरे, ये आप लोग का जाने का गेट हाँ, हमारा रास्ता यही है। यहाँ से नहीं जाने दे रहे। नहीं जाने दे रहे। तो अभी इनको जो है ना, या तो इधर कहीं टीवी लगा दो, है ना, या टीवी लगा, कोई तो व्यवस्था हुआ हो, नहीं तो हम सब इधर बैठे हैं, ऐसे क्या फायदा, क्या है? कोई दर्शन नहीं हो रहा, कोई कुछ नहीं हो रहा। མཚན་ག་རེ་ཞུ་གནང་གི་ཡོད། པ་སངས་ལྷ་མོ་ཟེར་གྱི་ཡོད། ལགས་སེ། ས་གནས་ག་རེ་ཡིན་ན། བེ་ལ་ཀོ་པ་ནས་ཡིན། བེ་ལ་ཀོ་པ་ནས། ཨ་ནི་ལགས་སོ། ནང་ལོགས་བཞུགས་ག་ཕེབས་མེད་པས་གསུང་ཆོས་ར། ཕེབས་ཀྱི་མི་འདུག་ཁྱོད་ནི། ང་རང་ད་ཚོད་གཞུག་གུ་ལས་ནས་ཐར་མ་སོང་། ཨ་ནི་ལགས་སོ། ལགས་སེ། ཨ་ནི་དེ་ད་གསུང་ཆོས་ད་ལན་འདི་ཞུ་བ་ཡིན་ན་ཐེངས་མ་ག་ཚོད་ཆགས་ཀྱི་ཡོད་མོམ་ལགས། ལ་ཐེངས་མ་བཞི་ལ་ཆགས་སོང་། ལགས་སོ། भैया जी। हाँ जी। आपका नाम? आप कहाँ से आए हो? हिमाचल से। हिमाचल से? हाँ जी। कहाँ से आए हो? हिमाचल, चंबा पांगी। चंबा पांगी? हाँ जी। अभी यहाँ पर आप किस लिए आए हो? काल चक्र के लिए। तो आप अंदर नहीं गए हो? अंदर जाओ, यहाँ जाओ, भीड़ है, कोई अंदर जा रहा है, कोई बाहर बैठ रहा है, जहाँ भी बैठो एक समान है, मन में श्रद्धा चाहिए, भावना चाहिए। ལགས་སོ། ང་མིང་ལ་སྐལ་བཟང་རྒྱ་མཚོ་ཡིན། ང་ནིའུ་ཡོག་ནས་ཡིན། ཨ་ནི་ད་དེ་རིང་དངོས་གནས་ཁ་ཚིག་སྔོན་མ་ཡིན་ན་བྱས་པ་ཡིན་ན་ད་ལྟ་མི་ཚོ་ལ་པེ་ཤག་དཀའ་ངལ་དེ་བྱས། ཨ་ནི་བོད་ནང་ཡོད་རྒྱ་མིས་བཀག་འགོག་བྱས་ནས་དེ་ནི་མི་མང་པོ་ཅིག་སླེབས་ཐུབ་ཀྱི་མ་རེད་ཟེར་ཡ་གི་ཨ་ནི་དེ་འདྲ་སྐད་ཆ་ཅིག་འདུག་དེ་ཡིན་ནའི་དེ་རིང་ལྟ་འོང་དུས་དངོས་གནས་དྲང་གནས་མི་དཔེ་མ་སྲིད་སྔོན་མ་ལས་དཔེ་དེ་མང་བ་འདྲ་པོ་དེ་འདྲ་ཅིག་མཐོང་སོང་། སོ་སོའི་མཐོང་སྣང་ལ། ད་རིང་ཆོས་འབྲེལ་ཉིན་དང་པོ་ནས་ཁྱེད་རང་གཙོ་བོ་གཅིག་ག་རེ་བཤད་སོང་། ངས་བཀའ་འདྲི་ཞུས་པ་འདི་ག་རེ་གསུངས་པ་ཡིན་ན། ད་ང་གཙོ་བོ་གཅིག་ག་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ཟེར་ན། བྱང་ཆུབ་སེམས་དཔའ་སྒོམ་ཡ་དང་སྟོང་ཉིད་ལྟ་བ་སྒོམ་ཡ་དེ། དེ་དངོས་གནས་དྲང་གནས་སོ་སོ་གི་སེམས་པ་ནི་ད་ལྟ་གསུངས་པ་དེ་དངོས་གནས་སོ་སོའི་སེམས་པ་ཉར་དགོས་ཀྱི་ང་ནི་ཅི་ཤེས་ཞུ་ཡ་ཡིན། So, I'm from Canada. My name's Michael, or they call me Namgyal Dorji sometimes. I came here today, and it took us a while to get all settled in, but it seemed once His Holiness began to teach, it all made it, you know, worthwhile. The whole trip, the bit of hardship we had to claim our little ground here, and what am I going to remember today? Well, he reminded us once again to develop a sense of oneness of all humanity, and that, I think, I'm going to take with me tonight. ད་ལྟ་ཁོ་རང་གིས་གསུང་ཡ་ལ་ཡ། ཁོ་རང་ཁེ་ན་ཌ་ནས་ཡིན། ཨ་ནི་ཁོ་རང་མིང་ལ་ཡ་མའི་ཀལ་བྱས། ཨ་ནི་ཁོ་རང་གིས་ད་ལྟ་གོང་དུ་གསུང་ཡ་ལ་ཡ། ད་རིང་གོང་ས་མཆོག་ཆིབས་བསྒྱུར་མ་བསྐྱངས་གོང་ལ་ཡ་ཏེས་དེ་ལ་ཡ་འཚང་ཁ་ཤིག་ཤིག་བྱས། ཨ་ནི་ཅིག་མང་པོ་བྱུང་སོང་། ཡིན་པ་ཡིན་ན་ཆིབས་བསྒྱུར་གྲུབ་པའི་མཇུག་ལ་ཡ་ཨ་ནི་འཚང་ཁ་ཤིག་ཤིག་དང་སེམས་ངལ་མང་པོ་ཅིག་བྱུང་བ་དེ་གའི་ཚང་མ་ཨ་ནི་ལྷོད་ཡངས་བྱུང་སོང་། ཨ་ནི་ད་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་བཀའ་འདི་ཨ་ནི་མི་གཞན་ཕན་ཚུན་བར་ལ་ཡ་མིའི་གཅིག་མཚུངས་ཀྱི་འདུ་ཤེས་དེ་གལ་ཆེན་པོ་ཡིན་པ་འདིའི་སྐོར་ལ་ཡ་བཀའ་གནང་བ་འདི་ཁོ་རང་མཉེས་པོ་བྱུང་སོང་། We are from Russia. My name is Alexandra. I'm mom. This is my child, Grigory and Victoria. This is very nice, very good teaching because very great teaching because I think for me and for my child this is the future. དེ་རིང་དུས་འཁོར་དབང་ཆེན་གྱི་སྔོན་འགྲོའི་ཆོས་འབྲེལ་འདིའི་ཐོག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱོད་འཇུག་དང་སྒོམ་རིམ་བར་པའི་ཆོས་འབྲེལ་དབུ་འཛུགས་བཀའ་དྲིན་བསྐྱངས་ཡོད་པ་རེད། སྔོན་འགྲོའི་ཆོས་འབྲེལ་འདི་ཟླ་བ་འདིའི་ཚེས་8བར་ལ་ཡ་ཁྱོན་བསྡོམས་པའི་ཉིན་གྲངས་བཞིའི་རིང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དྲིན་གནང་གི་ཡོད་རེད། གནས་མཆོག་རྡོ་རྗེ་གདན་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་དང་མཉམ་དུ་ང་བསྟན་འཛིན་ནོར་བཟང་ཡིན། ཨོ་ཡ། ད་ངས་ལ་དེ་རིང་ད་མི་ཚོགས་ཆེན་པོ་ཞིག་སླེབས་ཡོད་རེད། ཨེ་ནི་དཔེ་ཆ་འདི་པར་རྒྱབ་བྱས་ཡོད་ཡིན་ས་ནས་ཁ་སང་ངས་ལ་ལུང་ཆ་ཚང་ཞིག་མ་དེར་སྟོན་ཐུབ་ན་བསམ་དྲན་སོང་། ཟེར་ཞུ། ཡང་བཤད་པ་ཐོར་ཐོར་གལ་ཆེ་ཆེ་དེ་དག་སུ་ཞུས། གཞན་མ་ལུང་དང་ཆ་ཚང་ཉི་མ་ཞིག་ནང་ཚར་ཞིག་ཡིན་ད། ཨེ་ནི་ཁྱེད་རང་ཚོའི་ཤོག་གུ་དེར་རྡོ་རྗེ་ཕྱིན་ནས་ཨེ་ནི་འདི་སྒོམ་རིམ་དང་སྤྱོད་འཇུག་བཤད་ལུང་ཆ་ཚང་ཐོབ་སོང་ཟེར་ཡོད་བསྡད་པ་ཅིག་ཤེས་སོང་ང་། ཨེ་ནི་ད་མུ་མཐུད་ནས་སྒོམ་དགོས་རེད་ད། ཤེས་སོང་ང་། ཨོ་འདུག་ཟིན་ད། ད་བྱས་ན་དང་པོ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བཞུགས་སོ། རྒྱ་གར་སྐད་དུ་བྷ་ཝན་ཀྲ་མ། བོད་སྐད་དུ་སྒོམ་པའི་རིམ་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཐེག་པ་ཆེན་པོའི་མདོ་སྡེའི་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱི་སྒོམ་པའི་རིམ་པ་མདོར་བཤད་དོ། འདི་ལ་ཐམས་ཅད་མཁྱེན་པ་ཉིད་ཤིན་ཏུ་མྱུར་དུ་ཐོབ་པར་འདོད་པ་རྟོགས་པ་དང་ལྡན་པས། དེ་ཐོབ་པར་བྱེད་པའི་རྒྱུ་རྣམས་དང་རྐྱེན་རྣམས་ལ་མངོན་པར་བརྩོན་པར་བྱའོ། དཔེ་ཆའི་མིང་ཁོ་ར་སྒོམ་རིམ་ཞེས་གསུང་ཡག་དེ་གཙོ་བོ་སྒོམ་རྒྱག་ཡག་དོན་དག་ལ་གསུང་གི་ཡོད་རེད། སྒོམ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་རེད། དཔེར་ན་ང་རའི་ཉམས་མྱོང་ལ་བརྩིས་པ་ཡིན་ནའི། བློ་ལ་འགྱུར་བ་ངོ་ཐོག་ཐེབས་ཡག་དེ་དཔྱད་སྒོམ་གྱི་ཐོག་ནས་ཡོང་གི་འདུག་ཨ། འཇོག་སྒོམ་གྱི་ད་ཁོ་ཅིག་ད་དེ་ཅིག་སོ་སོ་དཔྱད་སྒོམ་བྱས་ནས་ཅིག་ངེས་པར་རྟོགས་ཐུབ་བསྡད་པ་དེ་གཞུག་གུ་རྟོགས་ཟེར་ཡང་ཅིག་དཔྱད་པ་མི་བྱེད་པ་ཅིག་ལྷན་ནེ་བློ་བཞག་ཡག་དེ་འདྲས་ཅིག་དཔྱད་འཇོག་ཟུང་འབྲེལ་ཟེར་འདུག་གསུང་གི་ཡོད་རེད། གཙོ་བོ་སེམས་ལ་འགུལ་སྐྱོད་ཐེབས་ཡག་དེ་ཨ་ནི་དཔྱད་སྒོམ་ཐོག་ནས་འགྲོ་ཡག་རེད། ཨ་ནི་ལྷག་པར་དུ་ཡ་ཅིག་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་སྒོམ་ཡག་ཟེར་མཁན་དེ་དཔྱད་པ་བྱས་རྒྱུ་མཚན་བསམ་བློ་བཏང་ད་ཞི་བ་ལྷས་ཡང་ད་དེ་སྤྱོད་འཇུག་ནང་ལ་ཡ་གཙོ་བོ་རྒྱུ་མཚན་གྱི་ཐོག་ནས་གསུངས་ཡོང་གི་འདུག་བ།